ཚང་མ་ལ་ཞོགས་པ་བདེ་ལེགས། ད་བྱས་ཙང་དེ་ཉལ་བསྡད་ཤག་ད་དེ་རིང་ང་ཚོ་དེ་སླེབས་ཚར་ཡིན། མ་སུ་རི་ལ་སླེབས་ཚར་ཡིན། གྲང་མོ་གྲང་མོ་དཔེ་འདུག་ཆ་5་ཡིན་པ། ཆ་ཨེ་འདྲ་སྤྲད་ཀྱི་འདུག་དེ། འདི་བུ་ལ་ཚ་པོ་ཚ་པོ་སྤྲད་ཀྱི་འདུག་རུམ་ལ་ཡོད་ཡིན་ད་འདི་དེ། རུམ་རེད། རུམ་ཡག་པོ་འདུག་འགྲིག་ཤག་ད་ཡག་པོ་ཤག་ཚང་མ་ལ་ཞོགས་པ་བདེ་ལེགས། Welcome back to my channel. ཨ་ནི། ད་ང་ཚོ་དེ་མ་སུ་རི་ལ་འབྱོར་ཚར་ཡིན་ར། ཨ་ནི་ཞོགས་པ་ཆུ་ཚོད་6་པ་ལ་བདེ་སྐྱིད་གླིང་ལ་འབྱོར་སོང་། ཨ་ནི་6་དང་ཕྱེད་ཀ་ལ། 7་པ་ལ་དེ་མ་སུ་རི་ལ་འབྱོར་སོང་ར། ཨ་ནི་ང་ཚོ་དེ་ད་ལྟ་རུམ་ལ་བསྡད་ཡོད། ཨ་ནི་ཡ་ཡོད་གྲང་མོ་འདུག་ད་དེ་ལ་ཡ་གནམ་གཤིས་ཡ་ཡོད་གྲང་མོ་འདུག་ང་ད་ཞོགས་པ་ལ་ཡོད་ད་ཇ་ཀེ་ཊི་མཉམ་དུ་ཉལ་བསྡད་ཡིན་པ། ཇ་ཀེ་ཊི་ཁོ་རང་གྱོན་ནས་ཉལ་བསྡད་ཡིན། ད་ད་ལྟ་ང་ཚོ་གཉིས་ལངས་བྷི་རེག་ཕ་སི་ཟ། ཨ་ནི་ཕི་རེ་ཤ་ཨབ་བྱས་གཟུགས་པོ་བཀྲུས་བྱས་ཡིན་ར། ད་ད་ལྟ་ང་ཚོ་གཉིས་ད་མ་སུ་རི་འཁྱམ་ག་འགྲོ་ཡ་ཡིན། མ་སུ་རི་ག་ལ་རོ་མར་ཀེ་ཊི་ལ་འཁྱམ་ག་འགྲོ་ཡ་ཡིན་ར། ཨ་ནི་མོའི་ཆེད་དུ་ར་ད་ཇ་ཀེ་ཊི་དེ་འདྲ་མཐུག་པོ་མཐུག་པོ་དེ་འདྲ་ལྟ་དགོས་བསམ་སོང་། ཁ་སང་ལྡི་ལི་ལ། ཨ་ནི་ཁ་སང་ལྡི་ལི་ལ་ལྟ་ཡིན་པ། ལྡི་ལི་ལ་ནི་ཚ་བོ་ལི་དོ། ཨ་ནི་དེ་རག་མ་སོང་ར། དུག་ལོག་ཡག་པོ་དེ་འདྲ་རག་མ་སོང་། ད་དེ་ད་ལྟ་དེ་ལ་མ་སུ་རི་མར་ཀེ་ཊི་ལ་འགྲོ་ཡ་ཡིན། ཨ་ནི་དུག་ལོག་དེ་འདྲ་ལྟ་ག་འགྲོ་ཡ་ར། ད་ང་མ་སུ་རི་ལ་ཕར་སི་ཊི་ཊའིམ་ཡིན་དོ། ཨ་ནི་ལགས་སེ། ཨ་ནི་མ་སུ་རི་གི་མར་ཀེ་ཊི་ག་འདྲས་འདུག་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ལགས་སེ། ཨ་ནི་གཟིགས་རོགས་གནང་། འདི་ང་ཚོ་རུམ་རེད། ཨ་ནི་རུམ་ཡག་པོ་འདུག་འགྲིག་ཤག་གྲང་མོ་འདུག་ད་དེ་ལས་ནི་ཇ་ཀེ་ཊི་མ་གྱོན་ན་ཡ། ཡོད་གྲང་མོ་རླུང་པོ་ཡོད་གྲང་མོ་རྒྱུག་འདུག་ར། འདི་བཱ་ཐི་རུམ། འདི་ང་ཚོ་གི་རུམ། ཉལ་ས་རུམ་བེ་ཌི་རུམ་ར། འདི་ང་ཚོ་བེག་ད་ག་ར་མ་ཞིག་ཁྱེར་ཡོད་མ་ར། ཨ་ནི་དེ་ལ་ཡང་རུམ་ཨེག་སི་ཊ་ར་ཅིག་འདུག་ར། ཨ་ནི་ཕྱི་ལོགས་སྟེང་བ་ལ། ཕྱི་ལོགས་ལ་ཨ་མ་མ་ཡ་གྲང་མོ་འདུག་ད་རླུང་པོ་ཡོད་གྲང་མོ་ཡོད་ཅིག་ད། ང་ཚོ་སྐྱིད་མདོག་ཁ་ཐུག་ད་ང་ཚོ་ཧོ་ཊེལ་དེ་ལ་དེ། ཧོ་ཊེལ་ག་བ་དེ་ཡིན་ལ་ག་པི་རིན་སི་ཧོ་ཊེལ་ལ་ཁྲིད་ཡོད། པི་རིན་སི་ཧོ་ཊེལ་ད་ཤེས་སོང་ལ། ཡ་ཡོད་གྲང་མོ་ཡུལ་ད་དང་ཡུལ་ཡ་ཡོད་སྐྱིད་མདོག་ཁ། སྐྱིད་མདོག་ཁ་ཐུག་ཧོ་ཊེལ་ད་ཡ་གནམ་གཤིས་ཡ་ཡོད་གྲང་མོ་དེ་ད་ང་ད་ཧང་སངས་སོང་། ཨེ་འདྲ་ཡོད་བསམ་མ་སོང་ནས་རང་། མ་སུ་རི་གི་བིའུ་ཝའོ། ཡུལ་ད་ཡོད། སྐྱིད་མདོག་ཁ་ཡོད་སྐྱིད་མདོག་ཁ་ཐུག་དེ། ད་མར་ཀེ་ཊི་ག་འདྲ་ཡོད་ན་ཧ་གོ་མ་སོང་ར། ད་མར་ཀེ་ཊི་ལ་འགྲོ་ཡ་རན་ལ་ཡིན་ཅིག་ད་ཤི་སང་དེ་ཡིན་ཅིག་དེ་ནི་ད་མོ་སེམས་པ་སྐྱིད་པོ། ད་སང་ཉིན་ག་འདྲ་ཆགས་ཡོད་ན། ད་སང་ཉིན་མོ་སློབ་གྲྭ་སྐྱེལ་ར། སང་ཉིན་སློབ་གྲྭ་འགྲོ་ཡ་ར། དེ་འདྲ་རེད། རླུང་པོ་ཡོད་གྲང་མོ་རྒྱུག་གི་འདུག་ར། གནམ་གཤིས་གྲང་མོ་འདུག་དངོས་གནས་རང་། ཨོ་ང་ཚོ་ཧོ་ཊེལ་བསྡད་ས་འདི་རེད། ཨ་ནི། ད་དེ་ནི་མར་ཀེ་ཊི་འགྲོ། དེ་ཡོད་ཚུབ་ཐར་ཆགས་ཤག་དེ་ལས་ལ། ལས་དམ། ལས་ཡག་པོ་བྱིན་དམ། ད་དེ་ཐུར་དེ་མར་བབས་ནས་འགྲོ་དགོས་འདུག་ར། ཨོ། ད་འདི་ནས་ཡར་འགོ་བཙུགས་དགོས་འདུག་ར། མ་སུ་རི་མར་ཀེ་ཊི། ད་ལྟ་དེ་ཉི་མ་འགྲོ། ཉི་མ་འགྲོ་ཤར་སོང་། རླུང་པོ་ཡོད་གྲང་མོ། གནམ་གཤིས་དངོས་གནས་གྲང་མོ་རེད་ཟེར་ཏེ་ཞྭ་མོ་གྱོན་ད། དེ་ལ་མི་འདྲ་ཇ་ཀེ་ཊི། ད་དེ་བྱས་ཙང་དེ་ཇམ་པར་ཊ་རའི་བྱས་ཏེ་བཞག་མོ་དེ་ནང་འགྲོ་སི་ལ། རྒྱབ་དེ་འདྲ། ནང་འགྲོ་སོ་དེ། ཀ་ལར་གཅིག་དེ་ཉོ་དགོས་བསམ་སོང་སྙིང་རྗེ་དང་། कहाँ से आया? སི་ཀིམ། ཨོ་དེ་སྙིང་རྗེ་དང་། དཔེ་བསྟན་དང་། उस पे ये ज़्यादा सूट कर रहा है। लाल अच्छा लगता है, हाँ। छोटी है ना अभी। དེ་དཔེ་སྙིང་རྗེ་དང་དེ་གཅིག་དེ་ཉོས་ཡིན། ལེན་པོ་འདུག་ཅིག་ཤ། ད་བྱས་ཙང་དེ་གྱོན་ནས་འགྲོ་གི་ལགས། སྐོར་དེ་པིས་ཡང་དེ་གྱོན་གི་ལགས། ལེན་པོ་དེ་མ་བྱིན་མའོ་ར་འུ་ལེ། གྷན་དྷི་ཇི་སི་ཊེ་ཅུ་འདུག་མ་ཧཱ་ཏྨ་གྷན་དྷི་ཀུ་ལི། ཤོ། ཝིའུ་པོ་ཡིན་ཊི་རེད་ཤག་ད་འདི་ནས་ཕར་ཡང་ཝིའུ་ལྟ་ས་ཨ་མ་མ་སྐྱིད་མདོག་ལ། སྤྲེའུ། དེ་ལ་སྤྲེའུ་དེ་སྤྲེའུ་བན་དར། ཝིའུ་ཝའོ་རེད་ཤག་ལུང་པ་ཡོད་གྲང་མོ་འདུག་ར། ལུང་པ་གྲང་མོ་རྒྱུ་དེ་ཤག་ད་དེ་བྱེ་ཐང་ལ་ཨའི་སི་ཀྲིམ་ཟ་གི་ལ་སོང་། ད་ཁོ་ཚོ་ལས་པི་ལེ་ཊི་འོ་ཙི་གི་རེད། ལས་ནོ་ཀྲིག་གི་མ་རེད་ཨའི་སི་ཀྲིམ། Okay, ready, ma'am? High five first. Very good. Also high five. Sure, sure, sure. High five. Very good. No, Hindi. No? Hindi आती है आपको? आती है? ये हो गया बात। बस आइसक्रीम। चलो फिर ये पकड़ो phone, don't leave, okay? छोड़ना नहीं उसको, ठीक है? तो आपके लिए आइसक्रीम बनते हैं। बस ice cream, just chill, chill. तो आपके लिए बढ़िया सा फ्लेवर खिलाएंगे, ठीक है? तो ये लीजिए, पहले कोन में आइसक्रीम बनते हैं आपके लिए, पकड़ के रखना है। हेलो बोल दो कैमरे में, से हेलो, हाय, बाय बाय। अरे नहीं, छोड़ दिया। अच्छा, आपके लिए ऑफर है, पकड़ लोगे ना अगर आइसक्रीम आप, तो आपके लिए दो आइसक्रीम फ्री, ठीक है? एक मेरी तरफ से फ्री, ओके? तो कैच it fast, ये लो, जल्दी से पकड़ने का, ग्रिप करो, आ गया। आइसक्रीम जल्दी जल्दी पकड़ो, इधर है, नहीं इधर है, catch it fast fast, जल्दी से पकड़ने का। ये लो, ये और ice cream like this butterfly, ये लो आपके हाथ में, जल्दी से पकड़ लो, very good, catch it fast, very good. आहा, और पकड़ लिया, थोड़ा सा रह गया बस, जल्दी जल्दी पकड़ने का, इजी, ये आ गया आपके, जल्दी से पकड़ लो, again grip करो fast, catch it fast, वो पीछे आगे इधर से, ये लो, इधर से जल्दी पकड़ो, वेरी गुड। बीच को आ गया। पॉकेट में रख दिया आपने, है ना? हाँ, पॉकेट में रखा है। जल्दी से वापस दे दो यार। है पॉकेट में? नहीं है। ये लो, मेरे इधर है। जल्दी से पकड़ लेगा। Catch it fast. You can do it. ये लो, आए हाय। पकड़ो जल्दी जल्दी। Catch it fast. Very good. Almost पकड़ लिया था। ये लो, इधर है। Catch it fast. Very good. और इधर। वाइली, पकड़ रहे, छोड़ दिया। ये लो, जल्दी पकड़ो। गायब कर दिया आपने। चलो, आपको आइसक्रीम खिलाता है, ठीक है? ओके? कौन सा खाएगा? Choco chips. Okay, choco chips खिलाते हैं आपके लिए, जस्ट वेट। བྱས་ཙང་། Myself, okay? Shake it fast. Come on, ऊपर आ जाइए। Turn around कर दो एक बार, गोल गोल घूम जाइए। Very good, once more. Very good यार। टेस्ट तो थोड़ा सा नोटिस करना है, myself test करिए। Very good. कैसा अच्छा है? पक्का? थोड़ा सा बाइट लीजिए, बाइट लीजिए। ये बताइए कैसा है? ये कैसा है? Sorry, sorry, sorry. Finally, for you, yourself order chocolate. Enjoy, bye bye. Sorry, finally. Thank you. Thank you. Welcome. བྱས་ཙང་ལ། ཞིམ་པོ་དང་ཨའི་སི་ཀྲིམ། གནམ་གཤིས་དེ་འདྲ་གྲང་མོ་ལ་ཨའི་སི་ཀྲིམ་ཟ་གི་ལེགས་འདུག་ར། ཁ་ཏ་དང་ཉག་ཆ། ཁ་ཏིན་ད། Tibetan market། ཨོ་འདི་ལ་འགྲོ་དེ། Wait, wait, wait. Wait. Video བཟོ་དུས། Ready? Start. Face to face, देखो, face to face. Video བཟོས་བསྡད་ཤག་ཁོ་ཚོ་གིས་video བཟོས་བསྡད་ཤག་ད་ཉི་མ་འགྲོ་ཤར་སོང་། ད་འདི་ལ་ཁ་ལག་ཅིག་ཟ་ག་ནི་ཡིན། ཁ་ས་ཤི་སང་། ཨོ་ད་ང་ཚོ་ཉིན་གུང་ཁ་ལག་སླེབས་སོང་། བི་རི་ཡ་ནི། ཅི་ཀེན་བི་རི་ཡ་ནི། མོ་བི་རི་ཡ་ནི་དགའ་བོ་རེད་ར། བི་རི་ཡ་ནི་ཟ་གི་ལ་ག་བ་ལ་འགྲོ་ནས་བི་རི་ཡ་ནི་ལ་ཅཊ་ནི་ཞིམ་མདོག་ཁ་པོ་ཁྱེར་འདུག་སྟེ། བི་རི་ཡ་ནི་ལྟ་དུས་ཞིམ་མདོག་ཁ་པོ་འདུག་ཊེ་སི་བྱས་ནས་ཧ་གོ་ར། ཊེ་སི་བྱེད་དང་ཤི་སང་། ག་འདྲ་འདུག་ག་འདྲ་འདུག་ག་འདྲ་འདུག་ཨོ་ཁེ་རེད་ད། ཞིམ་པོ་རེད་ད། ཞིམ་པོ་འདུག་ལགས། ལགས་སོ་ཡིན། མང་ཆེ་ཨེ་འདྲ་འདུག་རེད་ཤག་ད། ཨེན་ཊིག་ཅ་ལག་འདུག་ཊུ་རི་སི་མང་པོ་འདུག་འདི་རེད། करने में कुछ ཨོ་ད་མ་སུ་རི་ལ་ས་རིབ་ཚ་ཤ་དགོང་དག་ད་ང་ཚོ་གཉིས་བ་ཟར་ལ་ཁྱུག་སྟེ་ཡིན། གནམ་གཤིས་གྲང་མོ་འདུག་ཡིན། ཨ་འདྲ་གྲང་མོ་འདུག་ད་རང་ལ་ལ་འདུག་ག་འདུག་རང་ལ་དེ་འདྲ་གྲང་མོ་ད་ཡོད་མ་རེད། འདི་ལ་བེད་གྲང་ང་འདུག་ཇ་ཀེཊ་ཁྱེར་མེད་ཨ། འདི་དང་ཀྲབ་ཀྲབ་ཅིག་མ་ཤི་ཇ་ཀེཊ་གཉིས་མ་ཤི་ཁྱེར་མེད། རེད་ད། ཁོ་རང་མུག་པ་རེད་ཤག་མུག་པ། དགོང་དག་མར་ཀེཊ་ལ། གྲང་མོ་འདུག་ད་དེ་ལ། འདི་ད་ག་འདྲ་ཁྲིད་ནི་དེ་འདུག་རྒྱ་གར་དེ་ཚོ། གྲང་མོ་རེད་ཤག་ཨ། འདི་འདྲ་གནམ་གཤིས་ལ་ཊུ་རི་སི་ཊི་འདི་ད་ལམ་སེང་སེང་ལ་འཁྱམས་ཏེ་ཤག་ཨོ་ཨ་ནི་དེ་རིང་ང་ཚོ་གཉིས་ཀྱི་དགོང་དག་ཁ་ལག་ས་ད་རེད་ད། པི་ལེན། འབྲས་ད་ལི། ཨ་ནི་བཙོང་། ལགས་སོ། ཨ་ནི་ཞལ་ལག་ཉེ་བོ་གནང་གོ། ཚང་མ་ལ་སེམས་ཅན་གནང་གོ། བྱས་ཙང་ལ་གུཌ་ནའིཊ་ལབ་ཚང་མ་ལ། Good night.